ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེའི་གི་མཉམ་དུ་ད་དེ་རིང་དེ་ད་སྤྱི་ལོ་2026ལོའི་ད་ཕྱི་ཟླ་5པའི་ཚེས་28ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཁའོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ཡང་ད་ལྟ་ཚེ་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ཁའོ་ད་ཅིག་ད་དམག་གི་གནས་སྟངས་དེ་ཨ་ནི་ག་འདྲ་ལ་འགྲོ་གི་འདུག་ལབ་ཡིན་དེའི་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གའོ་ད་ཅིག་ད་ལྟ་དམག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་དེ་ད་ལྟ་ཁ་སང་དུ་ད་ལྟ་ཨ་རིའི་ངོས་ནས་ནེ་ཊོ་གི་རྒྱལ་ཁབ་ད་ལྟ་པོ་ལན་གྱི་ནང་ལ་ཨ་ནི་ཨ་རིའི་དམག་མི་5000ཅིག་བཏང་ཡིན་པའི་དེ་འདྲའི་གང་ལྟར་པའི་ད་གསལ་བསྒྲགས་ཅིག་བྱས་སོང་། འོ་དེ་འདྲ་སོང་ཙང་ད་དེ་ད་ལྟ་དམག་མི་བཏང་སོང་སྒང་ལ་ཨ་ནི་ཡང་ད་ལྟ་ཁ་སང་ཚེས་27ཉིན་ཚོ་ལ་ར་ཤི་ཡ་དེར་ད་ཅིག་ཕྱི་སྲིད་ལས་ཁུངས་དེར་ད་མགྲིན་ཚབ་པ་དེ་ངོས་ནས་ཨ་ནི་ཨ་རི་དང་ད་ནུབ་ཕྱོགས་རྒྱལ་ཁབ་ཁྱོན་ཡོངས་ཁོ་རང་ལ་ཕར་ཁའོ་ད་ཅིག་ཉེན་བརྡ་སོགས་ལ་ཞེ་པོ་ཅིག་བཏང་གི་འདུག་བ། ད་དེ་ད་ཉེན་བརྡ་ད་དེ་གང་ད་ཨ་རི་ངོས་ནས་ཨ་ནི་དེ་འདྲའི་ཁའོ་ད་ཅིག་དམག་མི་བཏང་ཡ་དེ་གི་ད་དེ་གང་ད་ད་ར་ཤི་ཡ་དང་ཨ་ནི་ཨ་རི་གཉིས་བར་གྱི་འགལ་ཟླ་ཡིན་ནའང་རེད། ཡང་མིན་ན་ད་ར་ཤི་ཡ་དང་ཨ་ནི་ད་ཅིག་ནུབ་ཕྱོགས་རྒྱལ་ཁབ་ཁྱོན་ཡོངས་བར་གྱི་ཁའོ་ད་ཅིག་འགལ་ཟླ་ཡིན་ནའང་གང་ལྟར་ཅིག་དཀའ་རྙོག་དང་རྦད་དེ་ཤུགས་ཆེ་རུ་རྦད་དེ་ཞེད་སྣང་ཚ་རུ་ཅིག་བཏང་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་ངོས་ནས་དེ་འདྲའི་གང་ལྟར་བས་དམག་མི་བཏང་ཡ་དེ་ཞེ་པོ་ཅིག་གང་ལྟར་ནོར་ཡོད་པའི་དེ་འདྲའི་གང་ལྟར་བས་ད་ཅིག་སྐྱོན་བརྗོད་བྱས། ཨ་ནི་དེ་འདྲའི་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་ཨ་རི་དེ་འདྲའི་གང་ལྟར་དམག་མི་བཏང་ཡ་ནང་ལྟ་ཡི་གང་ལྟར་དེ་ལ་གཞིགས་པས་ནི་ར་ཤི་ཡ་ངོས་ནས་གང་ལྟར་བས་ད་ཅིག་གང་ལྟར་འཆར་གཞི་ཅིག་བཏིང་ཡས་ཡང་མ་གང་ལྟར་དེ་ལ་གཞིགས་པའི་གང་ལྟར་སྲིད་ཇུས་ཅིག་ཟིན་མེད་ཡིན་པའི་དེ་འདྲའི་གང་ལྟར་བས་ད་ཉེན་བརྡ་ཅིག་གང་ལྟར་ཅིག་བཏང་ཤག་ཨ་ནི་དམིགས་སུ་བཀར་བྱས་ཁའོ་ད་ཅིག་ཨ་རི་དང་ར་ཤི་ཡ་ཙམ་མ་ཡིན་པ་དེ་ལ་ག་ཟེར་དེ་ར་ཤི་ཡ་དེར་ད་ཅིག་ས་མཚམས་སུ་ནང་ལ་ཡོད་རྒྱུ་དེར་ད་ཅིག་ནེ་ཊོ་གི་རྒྱལ་ཁབ་དཔེར་ན་པོ་ལན་རེད། ཨ་ནི་ད་བལ་ཊིག་གི་རྒྱལ་ཁབ་རེད། ད་ཁོང་ཚོ་བར་གྱི་དཀའ་རྙོག་ཙམ་ད་རྦད་དེ་ཤུགས་ཆུང་རུ་འགྲོ་ཡ་ཚ་རུ་གང་ལྟར་ཤུགས་ཆེ་རུ་འགྲོ་བ་ཡིན་པའི་དེ་འདྲའི་གང་ལྟར་བས་ཉེན་བརྡ་ཅིག་གང་ལྟར་ཅིག་བཏང་ཤག་ཨ་ནི་དམིགས་སུ་བཀར་བྱས་ད་ལྟ་ཨ་རིའི་ངོས་ནས་དེ་འདྲའི་གང་ལྟར་དམག་མི་5000ཅིག་ཡང་པོ་ལན་ལ་བཏང་ཡ་ད་དེ་ཡང་ཏིས་ཕ་ར་ཤི་ཡ་ལ་དཀའ་ངལ་འགྲོ་བ་དེ་ག་འདྲ་བྱས་ཙང་ད་དེ་ད་ལྟ་པོ་ལན་འགྲོ་ཆ་ཟེར་བ་ན་ར་ཤི་ཡའི་གང་ལྟར་འགྲམ་ཚོ་ལ་ཡོད་གང་ལྟར་ར་ཤི་ཡའི་ད་ཁྱིམ་མཚེས་རྒྱལ་ཁབ་འགྲོ་ག་ལ་གང་འཚམ་ཆེ་རུ་དེ་འདྲ་སོང་ཙང་ད་དེ་རྦད་དེ་ང་ཚོ་ར་ཤི་ཡའི་སྒོ་འགྲམ་ད་ག་རང་ལ་ཁྱེད་ཚོ་གང་ལྟར་དམག་མི་བཏང་རྒྱུ་ཡང་མིན་ཁྱེད་ཚོ་གང་ལྟར་ཉེན་ཁ་བཟོ་རྒྱུ་འགྲོ་ཅིག་ཆགས་ཡོད་ཚོ། འོ་དེ་རིང་གནས་སྟངས་ལ་གཞིགས་བྱས་ད་གང་ལྟར་ཁ་སང་ཨ་རི་གང་ལྟར་པོ་ལན་ནང་ལ་དམག་མི་བཏང་ཡ་ཚོ་ཅིག་གང་ལྟར་འགྲིག་གི་མེད་པའི་དེ་འདྲའི་གང་ལྟར་བས་ད་ཉེན་བརྡ་ཅིག་བཏང་ཤག་དེ་ཕྱི་ད་དེ་མཉམ་ཡང་ཏིས་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་20ཕལ་ཆེར་5གི་ཉིན་ཚོ་ལ་ད་ལྟ་ར་ཤི་ཡའི་ངོས་ནས་ཚུར་ཁའོ་ད་ཅིག་ཡུཀ་རེན་གྱི་རྒྱལ་ས་ཀིབ་ནས་བརྩིས་པའི་དེར་ད་ཅིག་ས་ཁུལ་ཁ་ཤས་ནང་ལ་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་ཅིག་བཏང་ཡིན་པ། འོ་དེ་འདྲ་སོང་ཙང་ད་དེ་ད་ལྟ་གཏོར་སྐྱོན་བཏང་ཚུལ་དང་འབྲེལ་བའི་ཐོག་ནས་ད་ཕལ་ཆེར་ད་ལྟ་ཁ་སང་ཚེས་27ཉིན་ཚོ་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ད་ལྟ་ཨ་རིའི་གྲོས་ཚོགས་ལ་ཕར་ཁའོ་ད་ཅིག་གང་ལྟར་ད་ཅིག་མཚོན་ཆ་གི་རོགས་སྐྱོར་དང་དེ་འདྲའི་གང་ལྟར་གནད་འགག་ཅིག་ལ་གཞིགས་བྱས་ནས་ཛ་དྲག་གི་དེ་འདྲའི་ཡི་གེ་ཞིག་བཏང་ཡོད། དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་ཨ་ནི་ད་འདི་ད་ལྟ་ཛ་དྲག་གི་ཡི་གེ་བཏང་གི་ད་འདི་གང་ལྟར་ད་ལྟ་ཚེ་ལ་ཨ་ནི་ཨ་རིའི་ངོས་ནས་ཨ་ནི་ཡུཀ་རེན་ལ་ཚུར་ཁའོ་ད་ཅིག་མཚོན་ཆ་བཀག་ཉར་མ་ལག་ཐོག་ནས་རྦད་དེ་རྒྱབ་སྐྱོར་ཞིག་ད་ཡིན་གཅིག་མཁན་གཅིག་བྱེད་ཀྱི་འདུག་ཨ་ནི་འདི་གི་རྒྱབ་སྐྱོར་དང་ད་རྦད་དེ་གང་ལྟར་རྦད་དེ་གནད་འགག་ཞེ་པོ་ཞིག་ཆགས་ཤག་ད་གནད་འགག་ག་ཞིག་ད་འདི་གང་ལྟར་ད་ལྟ་ཚེ་ལ་ར་ཤི་ཡ་ངོས་ནས་ཚུར་ཡུཀ་རེན་ལ་གཏོར་སྐྱོན་བཏང་སྐབས་སུ་ད་མི་མེད་གནམ་གྲུ་ཙམ་དང་སྤྱིར་བཏང་གི་དེ་རེད་མེ་ཤུགས་འཕུར་མདའ་ཙམ་མ་ཡིན་པ་མེ་ཤུགས་འཕུར་མདའ་ཞེད་སྣང་ཚ་བོ་རིགས་དེ་གང་ལྟར་ད་ལྟའི་ཆར་ད་ར་ཤི་ཡས་བེད་སྤྱོད་བྱེད་ཀྱི་འདུག་དཔེར་ན་ང་ཚོ་མེ་ཤུགས་འཕུར་མདའ་ཞེད་སྣང་ཚ་བོ་རིགས་ད་ཧའི་པོ་སོ་ནིག་འདྲ་བོ་རེད། ཨ་ནི་དེ་མཉམ་དུ་བེ་ལི་སི་ཊིག་མི་སེལ་ལ་འོ་ད་དེ་འདྲ་རིགས་དེ་གང་ད་ལྟའི་ཆར་ར་ཤི་ཡས་བེད་སྤྱོད་ཤུགས་ཆེ་བོ་བྱེད་འདུག་འོ་དེ་འདྲ་སོང་ཙང་ད་དེ་འདྲའི་སྐབས་སུ་གང་ལྟར་ད་ཡུཀ་རེན་ངོས་ནས་དེ་ཚོ་གང་ལྟར་བཀག་ཐུབ་པ་དེ་ཧང་སང་བས་དེ་ད་ཁག་པོ་ཆགས་བསྡད་ཤག་ད་དེ་ཡང་སྤྱིར་བཏང་ཡུཀ་རེན་ཁོ་རང་གི་ཟེར་རྒྱུ་དེ་རེད། ད་ཅིག་མཚོན་ཆ་བཀག་ཉར་མ་ལག་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཡུ་རོབ་ཀྱི་ངོས་ནས་ད་ཚུར་སྤྱིར་བཏང་ཡུཀ་རེན་ལ་ཁ་ལོ་ད་ཅིག་མཚོན་ཆ་བཀག་ཉར་མ་ལག་རིགས་དེར་བཏང་ཡ་བཏང་ཡ་རེད་བ། ད་ཡིན་ན་ད་ལྟ་ཚེ་ལ་ཨ་ནི་ཡུ་རོབ་ཀྱི་བཏང་རྒྱུ་དེར་ད་ཅིག་མཚོན་ཆ་བཀག་ཉར་མ་ལག་ཚོ་ངོས་ནས་ར་ཤི་ཡ་དེར་ད་ཅིག་མེ་ཤུགས་འཕུར་མདའ་ཞེད་སྣང་ཚོ་ད་ལྟ་དབྱིན་ཇི་སྐད་ནས་ཤོད་ན་བེ་ལི་སི་ཊིག་མི་སེལ་རིགས་དེ་བཀག་ཐུབ་ཀྱི་མི་འདུག་ལ། ཨ་ནི་དེ་བཀག་ཡ་ལ་ད་ལྟ་ཡུ་རོབ་ཀྱི་བཏང་རྒྱུ་ཡི་མཚོན་ཆ་བཀག་ཉར་མ་ལག་ཚོ་ཡང་བསྐྱར་ཕར་བསྐྱར་གསོ་དང་ཡང་བསྐྱར་ཚུར་གང་ལྟར་ཕར་བཟོ་བཅོས་རྒྱག་དགོས། འོ་དེ་འདྲ་སོང་ཙང་གང་ལྟར་ད་ལྟ་ཚེ་ལ་ར་ཤི་ཡ་དེར་ད་ཅིག་མེ་ཤུགས་འཕུར་མདའ་ཞེད་སྣང་ཚོ་བཀག་ཐུབ་མཁན་ད་དེ་གང་ལྟར་ཨ་རི་གི་ཟེར་རྒྱུ་གི་ད་ལྟ་མཚོན་ཆ་བཀག་ཉར་མ་ལག་ད་ལྟ་པེ་ཊི་རི་ཡོཊ་སི་སི་ཊེམ་ལ་འོ་ད་དེ་གཅིག་པུ་གང་ལྟར་ད་གང་ལྟར་ཕན་ཐོགས་ཟེར། འོ་དེ་ཚོ་ད་དེ་རིགས་དེ་གང་ལྟར་ཡིན་གཅིག་མཁན་གཅིག་ད་ཨ་རི་གི་ནས་ཡུཀ་རེན་ལ་ཕར་ད་ཅིག་བཏང་ཡ་དེ་འདྲའི་གང་ལྟར་རེ་སྐུལ་ཞུ་ཡ་ཆེད་དུ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་དེ་གི་མཉམ་དུ་ད་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་མེག་ཇོན་སན་གཉིས་ཆ་ལ་གང་ལྟར་ཕར་ད་ཅིག་ཛ་དྲག་གི་ཡི་གེ་ཞིག་བཏང་ཡོད། དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་དེ་ཨ་ནི་དམིགས་སུ་བཀར་གྱི་ད་ད་ལྟ་ཚེ་ལ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དམག་དེ་ག་ལ་གང་འཚམ་ད་ཅིག་དུས་ཚོད་དང་མ་སོང་ན་གང་ལྟར་དུས་ཚོད་གལ་ཆེ་བོ་ཞིག་སླེབས་འདུག་ད་ང་ཚོ་ཁ་ལོ་ད་ཅིག་འགྱུར་བ་དང་མ་སོང་ན་འགྱུར་བ་ གནད་འགག་ཆེ་བོ་རེད། ད་ང་ཚོ་ཨིན་ཇི་སྐད་ཤོད་ན་turning point ག་ལ་སླེབས་བསྡད་འདུག་གང་ལྟར་ད་ཅིག་དམག་སྲིད་ནང་ལ་ཡིན་ནའང་རེད། ཨ་ནི་ཕར་ར་ཤི་ཡའི་ནང་གཏོར་སྐྱོན་བཏང་ཡ་སོགས་གང་ལྟར་གང་ཅིའི་ཐད་ནས་ད་ལྟའི་ཆ་ལ་ཡུཀ་རེན་ལ་རྒྱལ་ཁ་ཐོབ་ཀྱི་ཡོད་མ། གང་ལྟར་ཡུཀ་རེན་ངོས་ནས་ཕར་ར་ཤི་ཡ་ལ་གང་ལྟར་ད་ཅིག་གནོན་ཤུགས་ཅིག་སྤྲད་རྒྱུ་དེ་རེད་གནས་སྟངས་རེད། འོ་ད་དེ་འདྲའི་སྐབས་སུ་ད་ཡང་ར་ཤི་ཡའི་ངོས་ནས་འདིས་གང་ལྟར་མཚོན་ཆ་གཞན་དག་ཚོ་བེད་སྤྱོད་བྱས་ཡུཀ་རེན་ལ་ཚུར་དཀའ་ངལ་འཕྲད་པ་ན་ནི་དེ་གང་ལྟར་ད་ཅིག་རྒྱལ་ཁ་ཞིག་ཐོབ་ཀྱིན་ཐོབ་ཀྱིན་ལ་གང་ལྟར་ཡང་བས་གྱོང་རག་གི་ཉེན་ཁ་ཡོད་རེད། འོ་དེ་འདྲའི་གང་ལྟར་ད་གནད་འགག་ཅིག་ལ་གཞིགས་བྱས་ད་གང་ལྟར་ད་ལྟའི་ཆ་ལ་ཨ་རིའི་ངོས་ནས་ཡུཀ་རེན་ལ་ཚུར་རོགས་སྐྱོར་ཞེ་པོ་ཅིག་བྱེད་ཐུབ་པའི་དེ་འདྲའི་ཡང་གང་ལྟར་ཁོ་རང་བས། རེ་སྐུལ་འདྲ་བོ་ཅིག་ཞུས་བྱས། ད་དེ་ཡང་དཔེར་ན་ད་ལྟ་ཙམ་མ་ཡིན་པ་ད་གང་ལྟར་མ་འོངས་པ་ཡང་གང་ལྟར་ཁོ་གཉིས་བར་ལ་ད་ཅིག་གྲོས་བསྡུར་ད་མ་འོངས་ཙམ་མ་ཡིན་པ་གང་ལྟར་ད་གང་ལྟར་གང་མགྱོགས་མགྱོགས་གང་ལྟར་ཁོ་གཉིས་བར་ལ་གྲོས་བསྡུར་སོགས་ཅིག་བྱས་པ་ཡིན། དེའི་སྐབས་སུ་ད་ཅིག་ཡུཀ་རེན་ལ་ཡང་ག་རེ་ཟེར་དེ་ཅིག་ཆ་རྐྱེན་བལྟས་ནས་ཡང་གང་ལྟར་ཡུཀ་རེན་ལ་གང་ལྟར་བས་ད་ཅིག་གང་ལྟར་ཁེ་བཟང་སོགས་རག་ཡས་ད་ཁྱད་པར་ཡོད་རེད། ད་ལྟ་ཚེ་ལ་གང་ལྟར་དམག་ས་དང་སྤྱི་ཡོངས་ནས་ཡུཀ་རེན་ལ་རྒྱལ་ཁ་ཐོབ་ན་ཁྱད་པར་ཡོད་རེད། འོ་དེ་འདྲའི་གང་ལྟར་ད་གནད་འགག་ཅིག་ལ་གཞིགས་བྱས་ནས་གང་ལྟར་ད་ཨ་རིའི་ངོས་ནས་ད་དེའི་མཚོན་ཆ་ག་ནས་མ་རག་རེད་དེ་བཏང་ཡང་རེ་བ་འདྲ་རྒྱབ་བྱས་ད་ནས་དེ་འདྲ་རྒྱབ་པ་ནང་ལྟར་གྱི་ཨ་རི་གིས་ཅིག་བཏང་ཐུབ་ཀྱི་མེད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཆགས་ཀྱི། ད་འདི་ག་རེ་ཟེར་ན་ད་ལྟའི་ཆ་ཨ་རི་ཁོ་རང་དམག་འཁྲུག་ནང་ཚུད་བསྡད་པ་སོང་ཙང་ཨ་ནི་ད་སྲིད་འཛིན་ཛེ་ལན་སི་ཀིས་རེ་བ་ཞུ་བ་ནང་ལྟར་གྱི་ཅིག་བཏང་གི་ཡོད་མེད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། དེ་བཞིན་ད་ཐེངས་མ་ཏིས་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་འདི་ད་ལྟ་ངེད་ལ་ཤོག་ནང་ད་ད་གང་ལྟར་ད་ལྟ་ཚེ་ལ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དམག་ད་གང་ལྟར་སྔོན་མ་དང་མ་འདྲ་ཏིས་གང་ལྟར་ད་ཅིག་འགྱུར་བ་གལ་ཆེ་བོ་ཡིན་པ་གང་ལྟར་གནད་འགག་ཆེན་ཆེན་སླེབས་ཤག་ལབ་ཡིན་པ། ད་དེ་ལབ་པ་ནང་ད་ཡི་ད་ཁ་སང་ཚེས་ཕལ་ཆེར་27ཉིན་ཚོ་ལ་ནི་27ཉིན་ཚོ་ལ་ད་ག་ཟེར་དེ་རྒྱལ་སྤྱིའི་གི་གསར་ཁང་དེ་ད་རེ་ཊོ་ལབ་མཁན་རེ་ཊོ་ལབ་མཁན་གསར་ཁང་ཚོ་ནང་ལ་དེ་ད་ཡུཀ་རེན་དེར་ད་ཅིག་དམག་དཔོན་གལ་ཆེ་བོ་ཞིག་ངོས་ནས་ནི་གང་ལྟར་བས་ད་ཅིག་ད་ལྟ་གི་དམག་སྲིད་གནས་སྟངས་དང་འབྲེལ་བའི་ཐོག་ནས་ཁོ་རང་གང་ལྟར་ད་བསམ་ཚུལ་ཞིག་བཤད་འདུག་གང་ལྟར་ད་རེ་ཊོའི་ངོས་ནས་ད་དེའི་དམག་དཔོན་དེ་ལ་བཅར་འདྲི་བྱས། དམིགས་སུ་བཀར་གྱི་དེ་གི་དམག་དཔོན་དེ་འདྲ་བོ་ཆ་མཚོན་པ་ན་ཡང་ད་ཡུཀ་རེན་གྱི་ནང་ལ་ཡོད་རྒྱུ་དེར་ད་ཅིག་དམག་སྡེ་ཞེད་སྣང་ཚ་ཤོས་ཅིག་གི་དམག་སྡེ་རེད་འདུག་གང་ལྟར་དམག་དཔོན་རེད་འདུག་གང་ལྟར་བས་དམག་སྲིད་ནང་ལ་འཛིང་ག་ཚོད་གང་ལྟར་ད་དེའི་དམག་སྡེ་དེ་ག་ལ་གང་འཚམ་ཞེད་སྣང་ཚ་བོ་ཡང་གང་ལྟར་ད་འཛིང་ཡས་སྒང་ལ་རྦད་དེ་ཞེ་བོ་ཅིག་གང་ལྟར་ད། ཁ་ལོ་ད་ནུས་པ་ཡོད་རྒྱུ་དེ་འདྲའི་གང་ལྟར་དམག་སྡེ་རེད། ད་དེ་འདྲའི་གང་ལྟར་དམག་སྡེ་ཅིག་གང་ལྟར་དམག་དཔོན་རེད་ཤག་ད་ཁོ་ངོས་ནས་ད་བསམ་ཚུལ་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་དེ་གང་ལྟར་ད་ལྟ་ནས་འགོ་བཙུགས་བྱས་ཡོང་བཞིན་པའི་ཟླ་བ་6རིང་གི་6རིང་ནང་ལ་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དམག་དེ་ཧང་སང་གི་ད་གནད་འགག་ཅན་གྱི་དུས་ཚོད་ཆགས་ཤག་ལ། ད་གང་ལྟར་གནད་འགག་ཅན་གྱི་གང་ལྟར་ཁ་ལོ་ད་ཚོ་ད་ཁ་ལོ་ད་ཅིག་གོ་སྐབས་འདྲ་ཆགས་ཤག་ལ། ཁ་སང་ད་གང་ལྟར་ད་ལྟ་ཚེ་ལ་གང་ལྟར་དམག་སྲིད་ནང་ལ་ཡུཀ་རེན་ལ་རྒྱལ་ཁ་ཐོབ་ཀྱི་ཡོད་མེད་ཡང་མིན་ན་ཡུཀ་རེན་ལ་གང་ལྟར་བས་ཁེ་བཟང་ཞིག་རག་གི་ཡོད་ད་གནས་ཚུལ་དེང་སང་ཞེ་བོ་ཅིག་གང་ལྟར་དེང་གི་འདུག་འོ་ད་དེ་དེང་པ་ནང་དེ་གང་ལྟར་ཟླ་བ་6གི་རིང་ནང་ལ་ད་ཅིག་ཡུཀ་རེན་ལ་རྒྱལ་ཁ་ཐོབ་ཀྱི་ཡིན་ན་རེད། ཡང་མིན་ན་ར་ཤི་ཡ་ལ་རྒྱལ་ཁ་ཐོབ་ཀྱི་ཡིན་མིན་དེ་འདྲའི་གང་ལྟར་ད་ཐག་གཅོད་བྱེད་ཀྱི་དུས་ཚོད་གལ་ཆེ་བོ་ཞེ་བོ་ཅིག་གང་ལྟར་ཅིག་ཆགས་ཡོད། ད་འདི་ག་རེ་ཟེར་ན་ཡོང་བཞིན་པའི་ཟླ་བ་6ལ་ད་འདི་ག་ད་ལྟ་ཚེ་ལ་ད་ཕར་ཕྱོགས་དེ་ལ་ར་ཤི་ཡའི་དམག་མི་ལ་བལྟས་ན་གང་ལྟར་ཁོང་ཚོ་ཏིག་ད་ཅིག་དཀའ་ལས་ཁག་བསྡད་པ་ཡང་མིན་གང་ལྟར་ཁོང་ཚོ་ད་གང་ཅིའི་ཐད་ནས་ཞེ་བོ་ཅིག་གང་ལྟར་ད་ཅིག་ཕར་ཉམས་བསྡད་པའི་དེ་འདྲའི་དུས་ཚོད་ཅིག་ཆགས་ཤག་འོ་དེ་འདྲ་དང་དེ་འདྲའི་སྐབས་སུ་ད་ཡུཀ་རེན་ངོས་ནས་ཅིག་ཤུགས་རྒྱབ་ཅིག་གང་ལྟར་ཟླ་བ་6ནང་ཅིག་བྱེད་ཐུབ་ན་ཞེ་བོ་ཅིག་གང་ལྟར་བྱེད་ཐུབ་ས་རེད། ད་དེ་ཤུགས་ལ་ཡང་རྦད་དེ་ར་ཤི་ཡའི་དམག་མི་ངོས་ནས་ཟ་རྒྱུ་དེ་རེད། ས་ཆ་ཚང་མ་ད་ཚུར་ལེན་ཐུབ་པའི་ད་གལ་ཡ་མ་རེད། དེ་ཡིན་ན་ཡང་གང་ལྟར་ས་ཆ་ག་ལ་གང་འཚམ་ཚུར་ཅིག་ལེན་ཐུབ་པ་ཡིན་ན་དེའི་སྐབས་སུ་ད་ཡང་གྲོས་བསྡུར་བྱེད་དགོས་ཚུལ་དེ་ཁྱད་པར་ཞེ་བོ་བཟོ་ཡི་རོ། གང་ལྟར་བས་ཚང་མ་ལེན་ཐུབ་མེད་པ་ན་ག་ལ་གང་འཚམ་ལེན་ཡིན་ན་ཨ་ནི་ཡང་ཡུཀ་རེན་ས་ཆ་ཕར་ལེན་གཏོང་བྱེད་ཀྱི་རེད། ཡང་མིན་ན་ར་ཤི་ཡས་བསྟན་རྒྱུ་དེ་ཆ་རྐྱེན་གཞན་སྣ་ཚོགས་ཁས་ལེན་བྱེད་མ་བྱེད་ག་ན་དེ་གི་ཁྱད་པར་ཞེ་བོ་བཟོ་གི་རེད། འོ་དེ་འདྲ་སོང་ཙང་ཡོང་བཞིན་པའི་ཟླ་བ་6དེ་ཧང་སང་གལ་ཆེ་བོ་ད་གལ་ཆེ་བོ་ལ་ཡ་ཤུ་ལ་དོ་དོ་ད་གང་ལྟར་དེ་ཟླ་བ་6ཅིག་རིང་ནང་ལ་ནི་ད་ཨ་རི་དང་ཡུ་རོབ་དང་ག་ད་ནེ་ཊོ་ངོས་ནས་ཡུཀ་རེན་ལ་རྒྱབ་སྐྱོར་ཅིག་བྱེད་ཐུབ་པ་ན་དེ་ག་ཚོད་རྒྱ་ཆེ་རྒྱ་ཁྱད་པར་ཅིག་བཟོ་ཐུབ་ཀྱི་ཡོད་པ་ཡང་མིན་ན་གང་ལྟར་ཕེ་ད་ཅིག་གང་ལྟར་ཁེ་བཟང་ཅིག་རག་ཐུབ་ཀྱི་ཡོད། དེ་འདྲའི་གང་ལྟར་ཁོ་རང་ཕེ་ད་བསམ་ཚུལ་ཅིག་བཤད། དེ་བཞིན་ད་ཐེངས་ཡང་ཏིག་ང་ཚོ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཕལ་ཆེར་ད་ཁ་སང་ཚེས་27ཉིན་ཚོ་ལ་ད་ལྟ་ཡུ་རོབ་ཀྱི་རྒྱལ་ཁབ་ད་ལྟ་སའི་པྲས་ལབ་མཁན་ནང་ལ་ཨ་ནི་ཡུ་རོབ་ཀྱི་དེར་ད་ཅིག་ཕྱི་སྲིད་བཀའ་བློན་དེ་འཛོམས་བྱས་དེར་ད་ཚོགས་འདུ་ཅིག་ཚོགས་ཡོད་དོ། འོ་ད་དེ་ད་ལྟ་ཚོགས་འདུ་ཚོགས་པའི་ནང་ལ་ཨ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་དེར་ད་ཅིག་ཕྱི་ཕྱོགས་སྲིད་ཇུས་སྒང་ལ་འགན་འཁུར་མཁན་དེར་ད་ཅིག་ད་ལྟ་འགོ་ཁྲིད་མོ་ལ་ཞུ་བ་ད་ཁ་ཆེ་ཁ་ལ་ལབ་མཁན་ཡོད། ད་འོ་མོ་གི་ངོས་ནས་ད་ཁ་ཆེ་མོ་གི་ངོས་ནས་ཡང་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ཨ་ནི་བསམ་ཚུལ་གལ་ཆེ་བོ་ཅིག་ག་རེ་བཤད་ཤག་ལབ་ན། ད་དེ་ད་ལྟ་ཟེར་ལ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་སེལ་ཡིན་ནའང་རེད། ཡང་མིན་ན་ར་ཤི་ཡ་དང་ཡུ་རོབ་གཉིས་བར་གྱི་གང་ལྟར་ད་འགལ་ཟླ་དང་ད་དཀའ་ངལ་སེལ་ཆེད་དུ་གང་ལྟར་ད་ཕན་ཚུན་བར་ལ་གྲོས་བསྡུར་ཅིག་མ་བྱེད་རང་བྱེད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡུ་རོབ་ལབ་ཡ་ཤུལ་ལ་ཁོ་རྒྱལ་ཁབ་གཅིག་འདྲ་གལ་ཆེ་ཡི་མ་རེད། ད་འདི་གང་ལྟར་ཁོ་གང་ལྟར་ད་ཅིག་ང་ཚོ་སྤྱི་མཐུན་ཚོགས་པ་སོགས་དེའི་ནང་ལ་རྒྱལ་ཁབ་27ཟིན་ཡ་རེད། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་གང་ལྟར་གྲོས་བསྡུར་བྱེད་པའི་སྐབས་སུ་ཡང་ད་ཅིག་ཁོ་རྒྱལ་ཁབ་གཅིག་གི་སྐུ་ཚབ་འདྲ་བོ་དང་ཨ་ནི་ཅིག་གི་ཚོགས་པ་གཅིག་སྐུ་ཚབ་ཅིག་འགྲོ་ཐུབ་ཡ་གལ་ཡ་མ་རེད། ད་གང་ལྟར་ཁྱོན་ཡོངས་ནས་གང་ལྟར་ད་ཅིག་འགོ་ཁྲིད་ཐུབ་མཁན་དེ་འདྲའི་གང་ལྟར་ད་མི་གཅིག་ངོས་ནས་ར་ཤི་ཡ་གཉིས་གྲོས་བསྡུར་བྱེད་རོགས། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟ་ཟེར་ལ་ར་ཤི་ཡའི་ངོས་ནས་ད་ཅིག་ཡུ་རོབ་སྤྱི་ཡོངས་ཀྱི་ཅིག་ སྐུ་ཚབ་ཅིག་ཚབ་ལ་གང་ལྟར་ཁོང་ཚོའི་ངོས་ནས་ད་ཅིག་གང་ལྟར་ཚོགས་པ་ལ་ཡིན་གང་ལྟར་རྒྱལ་ཁབ་ཅིག་གང་ལྟར་སྐུ་ཚབ་ཚོ་ལ་དམ་བཅའ་གྲོས་བསྡུར་བྱས་དེ་འདྲས་གང་ལྟར་ཐབས་ཤེས་བྱེད་འདུག་འོ་དེར་སོང་ད་དེ་བས་དེ་ར་ཤི་ཡའི་གཡོ་ཇུས་དང་ར་ཤི་ཡའི་གང་ལྟར་བྱེད་ངན་རེད་ཟེར། འོ་ད་དེ་ནང་ལ་ཡུ་རོབ་དེ་རྩ་བ་ཉིད་ནས་ཚུད་བཅུག་ཡ་ཡོད་མ་རེད། གང་ལྟར་ར་ཤི་ཡའི་གཡོ་ཇུས་འོག་ལ་རྩ་བ་ཉིད་ནས་ཚུད་ཡ་ཡོད་མ་རེད་ཟེར། དེ་གར་སང་ར་ཤི་ཡས་དེ་འདྲ་བྱེད་གི་ད་དེ་ཡང་ཡུ་རོབ་ནང་ལ་ཅིག་ཁ་ལོ་ད་ཅིག་དཀྲུག་ཤིང་རྒྱག་ཡ་ལ་ཡང་མ་ཁ་ཡུ་རོབ་དེ་ཡང་བར་དུ་ཁ་ཐོར་བཏང་དེ་འདྲའི་ཐབས་ཤེས་བྱས་སོང་། འོ་དེ་འདྲ་སོང་ཙང་དེ་ཚོ་སྒང་ལ་གཟབ་གཟབ་བྱེད་དགོས་དེ་འདྲའི་མོ་རང་པའི་སྐད་ཆ་འདྲ་བོ་ཞིག་ཨ་ནི་དམིགས་སུ་བཀར་བྱས་ད་ལྟ་ད་སྤྱིར་བཏང་ཡུ་རོབ་ཀྱི་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་ད་ཅིག་ཕྱིའི་རྒྱལ་ཁབ་མཉམ་དུ་ད་སྲིད་ཇུས་དེ་ཚོ་ཅིག་ཐག་གཅོད་བྱས་དང་དེ་འདྲའི་གང་ལྟར་བའི་འབྲེལ་བ་ཚོར་ཕྱིའི་སྐབས་སུ་ད་སྤྱིར་བཏང་མོ་རང་འགན་འཁུར་མཁན་དེ་ཆགས་ཡོད་རེད་བ། ས་མོ་རང་ཕྱི་ཕྱོགས་སྲིད་ཇུས་སྒང་ལ་འགན་འཁུར་མཁན་གྱི་པི་རེ་ཛི་ཌེན་ཊི་ལབ་ཡོད་མ་ག་ལ་སྲིད་འཛིན་ཆགས་ཡོད་རེད་བ། ད་ཡིན་ན་ཡང་ཡང་མོ་རང་སྒང་ལ་ར་ཤི་ཡའི་ལྟ་སྟངས་ཡག་པོ་མི་འདུག་ག་རེ་ཟེར་ན་ར་ཤི་ཡའི་ངོས་ནས་གང་ལྟར་ཡུ་རོབ་ཀྱི་ནང་ལ་ནི་ཡུ་རོབ་ཕྱི་ཕྱོགས་ཀྱི་སྲིད་ཇུས་འགན་འཁུར་མཁན་གྱི་སྲིད་འཛིན་དེ་ཁ་ཅིག་ག་ལ་ཡི་ག་ཚིག་གང་ལྟར་བྱས་ཡོད་རིང་ལ་ད་ཡུ་རོབ་དང་ར་ཤི་ཡ་གཉིས་པ་ལ་གྲོས་བསྡུར་བྱེད་ཐུབ་ཀྱི་མ་རེད་ལ། གང་ལྟར་མོ་ལ་གྲོས་བསྡུར་བྱེད་ཀྱི་ད་ཅིག་ཉམས་མྱོང་དང་དེ་སློབ་སྦྱོང་དེ་ཡག་མ་རེད་སོང་ནས། འོ་དེ་འདྲ་སོང་ཙང་མོ་མཉམ་དུ་བྱེད་ཀྱི་མེད་ལབ་འདུག་འོ་ད་དེ་འདྲའི་གང་ལྟར་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་མོ་རང་ངོས་ནས་དེ་འདྲའི་གང་ལྟར་བས་ད་ཉེན་བརྡ་གང་ལྟར་ར་ཤི་ཡ་གང་ལྟར་མགོ་སྐོར་བཏང་ཉེན་ཁ་ཡོད་དེ་འདྲའི་གང་ལྟར་ཉེན་བརྡ་ཅིག་བཏང་བྱས་ཨ་ནི་དེ་གི་མཉམ་དུ་ད་རུང་དེ་ལྟར་མོ་རང་ངོས་ནས་སྐད་ཆ་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ང་ཚོ་ག་རེ་ཟེར་དེ་དེ་ལྟར་ད་ན་ནིང་དུ་ད་ར་ཤི་ཡ་ཡུཀ་རེན་གཉིས་བར་ལ་གྲོས་བསྡུར་ཚོ་ཅིག་བྱེད་སྐབས་སུ་དེའི་སྐབས་སུ་ར་ཤི་ཡའི་ཆ་རྐྱེན་ཡིན་ན་མིན་ན་ཅིག་ག་རེ་རེད། ད་དེ་ད་ལྟ་ཟེར་ལ་ད་ཡུཀ་རེན་འདྲ་བོ་གི་དམག་མི་ལ་ཆ་མཚོན་པ་ན་ད་ཞེ་པོ་སྟོབས་ཤུགས་ཆེ་བོ་ཞེ་པོ་ཅིག་བས་སྟོབས་ཆེ་བོ་རེད། འོ་དེ་འདྲ་སོང་ཙང་དེ་གང་ལྟར་དམག་མི་སྟོབས་ཆེ་བོ་དེ་ཞེ་པོ་ཅིག་མ་སྟོབས་ཆུང་རུ་བཏང་ཡིན་ནའང་རེད། ཡང་མིན་ན་ཡུཀ་རེན་གྱི་དམག་མི་གི་ནུས་པ་དེ་ཞེ་པོ་ཅིག་ད་སྐྱོ་རུ་བཏང་ཡ་དེ་འདྲའི་གང་ལྟར་བའི་ཆ་རྐྱེན་ཞིག་བསྟན་གྱི་རེད། འོ་ད་སོ་དེ་ཆ་རྐྱེན་བསྟན་དེ་གང་ལ་མོ་རང་གི་བསམ་ཚུལ་ག་རེ་བྱས་ལབ་ན་བཤད་བྱས་ལབ་ན། ད་གལ་སྲིད་ཡུ་རོབ་ག་ཚད་དེ་ཡུཀ་རེན་གྱི་དམག་མི་གི་ད་ཅིག་ནུས་པ་དེ་ཚད་ཆུང་རུ་དང་སྟོབས་ཆུང་རུ་བཏང་དགོས་ཡོད་པ་ན། ད་ཅིག་ཡུཀ་རེན་ཙམ་མ་ཡིན་པ་དེ་མཉམ་དུ་ཁྱེད་ཚོ་ར་ཤི་ཡ་ན་ད་དེ་སྟོབས་ཆུང་རུ་བཏང་དགོས་རེད། ས་དེ་ག་རེ་ཟེར་ན་ཕར་གྲོས་བསྡུར་བྱེད་སྐབས་སུ་ར་ཤི་ཡ་ཡུཀ་རེན་གཉིས་ཆ་མཉམ་དུ་ཡོང་ནས་གྲོས་བསྡུར་བྱས་མ་གཏོགས་ཡུཀ་རེན་གཅིག་པུ་དཀའ་ངལ་ཆེད་དུ་གྲོས་བསྡུར་དེ་གས་བྱེད་ཀྱི་མ་རེད། འོ་དེ་འདྲ་སོང་ཙང་ཁོ་ཕྱོགས་གཉིས་ཆ་གི་དཀའ་ངལ་དང་ཕྱོགས་གཉིས་ཆ་གང་ལྟར་གྲོས་བསྡུར་བྱས་ན་ཚིག་གི་ཡོད་སོང་ཙང་ཨ་ནི། ཡུཀ་རེན་གྱི་དམག་མི་དེ་ད་སྟོབས་དེ་ཆུང་བཏང་ན་ད་ཁྱེད་ཚོ་ར་ཤི་ཡའི་དམག་མི་གི་སྟོབས་ཆེ་རུ་བཏང་ཡ་དེ་གང་ལྟར་ཚད་གཞི་དེ་ཆུང་རུ་བཏང་དགོས་རེད་ལབ་དེ་འདྲ་གང་ལྟར་མོ་རང་བསམ་ཚུལ་བཤད། ད་ཡིན་ན་མོ་རང་གི་བསམ་ཚུལ་བཤད་སྐོར་ལ་ཡང་དེ་ལྟ་དེ་ར་ཤི་ཡའི་ཕྱི་སྲིད་བཀའ་བློན་ལེབ་རོབ་ཀྱི་ལན་ག་རེ་ད་དེ་ཁ་བོ་བས་དེ་ཆོ་མེད་རྒྱུ་གི་སྐད་ཆ་ཡང་མ་དེ་ཚོ་གང་ལྟར་ད་ཅིག་ཁ་བོ་ལྟ་ས་མེད་རྒྱུ་གི་སྐད་ཆ་འདྲ་བོ་རེད་ལབ་དེ་འདྲ་གང་ལྟར་བས་ད་ལན་འདྲ་བོ་ཅིག་རྒྱབ་ཤག་དེ་ཕྱི་ད་ཐེངས་མ་ཏིག་ཙམ་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་27ཉིན་ཚོ་ལ་ཨ་ནི་ག་རེ་ཟེར་དེ། དབྱིན་ཇི་གི་དེར་ད་ཅིག་གསང་བའི་ལས་ཁུངས་ཀྱི་ད་འགོ་ཁྲིད་དེ་ངོས་ནས་ཡང་གསལ་བསྒྲགས་འདྲ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་འགོ་བཙུགས་པ་ནས་བཟུང་བྱས་ད་ད་ལྟ་བར་དུ་ཨ་ནི་ད་ལན་གང་ལྟར་ད་ཅིག་ཕའི་དམག་འཁྲུག་དེ་ནང་ལ་ཨ་ནི་ར་ཤི་ཡའི་དམག་མི་50000ཙམ་ཅིག་ད་བསད་ཚར་ཡོད་པའི་དེ་འདྲའི་གང་ལྟར་ཕའི་ད་གསལ་བསྒྲགས་ལ་གང་ལྟར་དེ་རེད་སྙན་ཐོ་འདྲ་བོ་ཅིག་བསྟན་བཞག་ད་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ས་ཡ་ཕྱེད་ཀ་ཅིག་གང་ལྟར་དམག་མི་ནང་དམག་འཁྲུག་ནང་ལ་སྲོག་ཤོར་ཚར་ཡོད་པའི་དེ་འདྲའི་ཡང་གནས་སྟངས་ཅིག་རེད། དེ་བཞིན་ད་དེ་ཡིན་ན་ཏིག་ཙམ་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ན་ནིང་དུ་བ་ད་ལྟ་ར་ཤི་ཡའི་བདེ་སྲུང་ལས་ཁུངས་ཡང་གསལ་བསྒྲགས་བྱས་པ་ནང་ལྟར་ཡང་ད་ལྟ་ཁ་སང་ཚེས་27ཉིན་ཚོ་ལ་ནི་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ཕལ་ཆེར་ན་ཁ་སང་ཚེས་25དང་6སུ་ནང་ལ་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་གྱི་ས་ཁུལ་ད་ལྟ་ཡུཀ་རེན་བྱང་ཤར་ཕྱོགས་ལ་ཡོད་རྒྱུ་དེར་ཡུཀ་རེན་གྱི་གྲོང་ཁྱེར་ཧར་ཀིབ་ནང་ལ་ཡོད་རྒྱུ་དེར་ད་ཅིག་གྲོང་གསེབ་གཉིས་ཅིག་ཟ་ཚར་རེད་ལབ་དེ་འདྲའི་གང་ལྟར་ཕའི་གསལ་བསྒྲགས་བྱས། ཨ་ནི་དེར་གསལ་བསྒྲགས་བྱས་ཙམ་མ་ཡིན་པ་གྲོང་གསེབ་གཉིས་དེ་གི་མིང་ཡང་གང་ལྟར་ཅིག་བསྟན་གྱི། ད་ཡིན་ན་དེ་ར་ཤི་ཡས་དེ་འདྲའི་གསལ་བསྒྲགས་བྱེད་ཀྱི་ཡོད་པ་ནས་དེ་ལྟར་གང་ལྟར་ཕ་གི་ཕྱོགས་ལ་ཡོད་རྒྱུ་དེར་ད་ཅིག་ཡུཀ་རེན་གྱི་དམག་སྡེ་14པ་ལབ་ཡ་བྱས་ན་དེ་བས་དེ་རྫུན་མ་ཅིག་སྐྱེལ་ན་དེ་བས་ད་བས་དེ་གཞི་རྩ་མེད་རྒྱུ་གི་གནས་ཚུལ་རེད། དེ་ལས་ལྡོག་སྟེ་གང་ལྟར་ར་ཤི་ཡའི་ངོས་ནས་ཟ་ཚར་ཡིན་ལབ་ནས་གྲོང་གསེབ་ཏུ་ད་ལྟའི་ཆར་ཡུཀ་རེན་གྱི་དམག་སྡེ་14འོག་ལ་ཡོད་པའི་གང་ལྟར་དེ་འདྲ་ཡང་བས་གསལ་བཤད་འདྲ་བོ་ཅིག་བྱས། དེ་བཞིན་ད་དེ་མཉམ་དུ་ཡང་ཏིག་ཙམ་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་ཁ་ཟེར་དེ་ད་ལྟ་27ཉིན་ཚོ་ལ་ནི་ཧྥ་རན་སི་སྲིད་འཛིན་མེག་རོན་གྱི་ངོས་ནས་ནི་ཡང་གསལ་བསྒྲགས་འདྲ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ཧྥ་རན་སི་དང་ནོར་ཝེ་གཉིས་བར་ལ་ད་ཅིག་ད་ལྟ་ཧྥ་རན་སི་གི་དེར་ད་ཅིག་རྡུལ་ཕྲན་མཚོན་ཆ་གི་ད་ཅིག་སྲུང་སྐྱོབ་བྱས་དང་འབྲེལ་བའི་ཐོག་ནས་གང་ལྟར་བས་ཆིངས་ཡིག་ཅིག་བཞག་གི་ཡོད། དེ་འདྲའི་གང་ལྟར་བས་གསལ་བསྒྲགས་ཅིག་བྱས་ཀྱི། ད་དེ་ག་རེ་ཟེར་ན་ད་སྤྱིར་བཏང་ད་ལྟ་བར་དུ་གང་ལྟར་ད་ཅིག་ད་ལྟ་ཡུ་རོབ་དང་ནེ་ཊོ་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་མང་པོ་ལ་གང་ལྟར་རྡུལ་ཕྲན་མཚོན་ཆ་མེད་པ་ཡིན་ན་ཡང་གང་ལྟར་ཨ་རི་དང་དེ་ཚོས་གང་ལྟར་བས་ད་སྲུང་སྐྱོབ་བྱེད་ཀྱི་ཡོད་རེད། དེ་ནས་ད་ལྟ་ཟེར་ལ་ཨ་རི་དང་ནེ་ཊོ་གཉིས་བར་གྱི་ད་ཅིག་བདེ་སྲུང་གི་འབྲེལ་བ་ཡིན་ནའང་རེད། ཡང་མིན་ན་ཨ་རི་གིས་ད་ནེ་ཊོ་སྲུང་སྐྱོབ་བྱས་སོང་ན་ད་ལྟའི་ཆར་འགྱུར་བ་མང་པོ་ཞེ་པོ་ཞིག་འགྲོ་ཡོད། ད་རྡོག་རྡོག་གང་ལྟར་ད་ཁོང་ཚོ་ངོས་ནས་རྦད་དེ་ཨ་རི་ལ་དེ་ལས་ཀ་ཡས་དང་རྦད་དེ་ཨ་རི་ལ་བསྙེས་དེ་དེར་གལ་མི་འདུག་འོ་དེ་འདྲའི་ག་ད་གནད་འགག་ཅིག་ལ་གཞིགས་བྱས་ཨ་ནི། ད་ཧྥ་རན་སི་གི་རྡུལ་ཕྲན་མཚོན་ཆ་གི་ད་ཅིག་སྲུང་སྐྱོབ་བྱེད་སྒང་ལ་ཆིངས་བཞག་རེད་ཤག་ད་འདི་ཧྥ་རན་སི་འདྲ་བོ་ཆ་མཚོན་པ་ན་ཡུ་རོབ་ནང་ལ་ཡོད་རྒྱུ་ཁ་བོ་ད་ཅིག་རྡུལ་ཕྲན་མཚོན་ཆ་ཡོད་རྒྱུ་གི་རྒྱལ་ཁབ་གཅིག་དེ་ཆགས་ཡོད་རེད། ད་ཅིག་ད་དབྱིན་ཇི་ལ་ཡར་དེ་ནས་དབྱིན་ཇི་དེ་ད་ཡུ་རོབ་ནས་འཐེན་ཚར། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ཧྥ་རན་སི་རྡུལ་ཕྲན་མཚོན་ཆ་འོག་ནས་སྲུང་སྐྱོབ་བྱེད་ཀྱི་ཆིངས་བཞག་ཡོད་པ་ཡ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་ཙམ་ནོར་ཝེ་ཙམ་མ་ཡིན་པ་ད་ཅིག་ད་དེ་སྔོན་ལ་ད་ཡུ་རོབ་ཤར་ནང་ལ་ཡོད་རྒྱུ་དཔེར་ན་ད་ལྟ་ཁ་གསལ་དེ་བལ་ཊིག་གི་རྒྱལ་ཁབ་ཚོ་ར་ནི་དེ་གི་མཉམ་དུ་པོ་ལན་སོང་ནས་ད་ཧྥ་རན་སི་མཉམ་དུ་ཁ་སང་སྔོན་མ་ནས་གང་ལྟར་ཆིངས་དེ་བཞག་ཚར་འདུག་འོ་དེ་འདྲ་སོང་ཙང་གང་ལྟར་ཁོང་ཚོ་བཞག་ནང་དེ་ད་ལྟའི་ཆར་ནོར་ཝེ་ཡང་དེ་འདྲ་ཅིག་འཆར་གཞི་བཏིང་གི་ཡོད་ད་གནས་སྟངས་ཅིག་རེད་ཤག་ཨ་ནི་དེ་གི་མཉམ་དུ་ད་ལྟ་ཧྥ་རན་སི་གི་ད་རྡུལ་ཕྲན་མཚོན་ཆ་སྲུང་སྐྱོབ་བྱེད་ཀྱི་ད་འགྲོ་སྟངས་དེ་ག་རེ་ད་དེ་གལ་སྲིད་གང་ལྟར་ད་ཧྥ་རན་སི་མཉམ་དུ་ཆིངས་བཞག་རྒྱུ་རྒྱལ་ཁབ་ཚོ་ལ་ཡང་རྒྱལ་ཁབ་གཞན་མ་གི་རྡུལ་ཕྲན་མཚོན་ཆ་གི་བཙན་འཛུལ་དང་དེ་འདྲའི་གང་ལྟར་གཏོར་སྐྱོན་སོགས་བྱུང་བ་ན་དེ་སྐབས་སུ་ཧྥ་རན་སི་གི་རྡུལ་ཕྲན་མཚོན་ཆ་ཡི་ངོས་ནས་ཁོ་ཚོ་ལ་ཕར་ལན་སྤྲད་དེ་འདྲའི་གང་ལྟར་བས་འགྲོ་སྟངས་ཅིག་རེད། དེ་ཕྱི་ད་ཐེངས་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན་ད་དེ་ད་ལྟ་ཚེ་ལ་ནི་ཨ་རིའི་གི་ནས་དེ་རེད་ད་ཅིག་ནེ་ཊོ་གི་རྒྱལ་ཁབ་པོ་ལན་ནང་ལ་དམག་མི་བཏང་ཡ་ཅིག་རེད། དེ་ཙམ་མ་ཡིན་པ་གང་ལྟར་ནེ་ཊོ་ཤར་ཚོ་ནང་གང་ལྟར་ཁོང་ཚོ་གི་གྲ་སྒྲིག་འགྲོ་སྟངས་འཆར་གཞི་འགྲོ་མང་པོ་ཞེ་པོ་ཡང་མིན་ན་གང་ལྟར་དམག་སྦྱོང་སོགས་མང་པོ་ཞེ་པོ་ཞིག་བྱས་འདུག་འོ་ད་དེ་འདྲའི་གང་ལྟར་གནད་འགག་ཅིག་ལ་གཞིགས་བྱས། ད་ལྟ་ཁ་སང་ཚེས་27ཉིན་ཚོ་ལ་ར་ཤི་ཡ་དེར་ད་ཅིག་ཕྱིའི་རྒྱལ་ཁབ་ལ་གསང་ཉུལ་བྱས་དེར་ད་ཅིག་གསང་བའི་ལས་ཁུངས་འགོ་ཁྲིད་དེ་ངོས་ནས་ཡང་ག་ལ་ཉེན་བརྡ་འདྲ་བོ་ཅིག་ག་རེ་བཏང་ཤག་ལབ་ན་ད་འདི་ག་ད་ད་ལྟ་ཟེར་ལ་ནི་ནེ་ཊོ་གི་ངོས་ནས་ནི་ར་ཤི་ཡ་མཉམ་དུ་ད་ཅིག་དམག་འཁྲུག་ཅིག་རྒྱག་ཡ་བཟོ་ཡིན་ནམ་ག་ད་བས་ད་ཅིག་ག་ད་ཅིག་ག་ལ་ད་ཅིག་ག་ད་དམག་སོགས་རྒྱག་ཡ་དེ་འདྲའི་གྲ་སྒྲིག་བྱེད་ཀྱི་ཡོད་ཡང་ཉེན་བརྡ་ཅིག་བཏང་ཤག་དེ་ཕྱི་ད་ཐེངས་མ་ཚོ་མཐའ་མ་སུ་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན་ད་དེ་ད་ལྟ་ཁ་སང་ཚེས་26ཉིན་ཚོ་ལ་ནི་ཨ་རིའི་ཕྱི་སྲིད་བཀའ་བློན་ཁ་ཟེར་དེ་མར་ཀོ་རུ་པེ་དང་ད་ལྟ་ར་ཤི་ཡའི་ཕྱི་སྲིད་བཀའ་བློན་ལེབ་རོབ་གཉིས་བར་ལ་ཅིག་ཁ་པར་བཏང་བྱས་དྲི་བསྡུར་བྱས་སོ་ཙམ་མ་ཡིན་པ་དེའི་སྐབས་སུ་ལེབ་རོབ་ངོས་ནས་ཨ་ནི་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པེ་ལ་ཉེན་བརྡ་འདྲ་བོ་ག་རེ་བཏང་ལ་ད་དེ་ད་ལྟ་ཡུཀ་རེན་རྒྱལ་ས་ཀིབ་ནང་ལ་ཡོད་རྒྱུ་གི་ཨ་ནི་ཨ་རིའི་གཞུང་ཚབ་ཚོ་ཉེན་གཡོལ་ལ་འགྲོ་དགོས་པའི་དེ་རིང་ཉེན་བརྡ་བཏང་འདུག་འོ་ད་དེ་འདྲའི་གང་ལྟར་ཉེན་བརྡ་བཏང་ཡོད་པ་ཡིན་ན་གང་ལྟར་དེ་རིང་ཐུ་བ་གང་ལྟར་ཨ་རིའི་གཞུང་ཚབ་དེ་ད་ཡུཀ་རེན་རྒྱལ་ས་ཀིབ་ནས་བསྡད་ཡོད། དེ་ཙམ་མ་ཡིན་པ་གང་ལྟར་ཕྱིའི་ནང་ལ་བསྡད་བྱས་གང་ལྟར་ད་ཉི་མ་ཉི་མ་ལ་ཁོ་ལས་བྱེད་འགྲོ་ད་དེ་གི་ལས་བྱེད་ཚོ་གང་ལྟར་ནམ་རྒྱུན་ནང་ད་འགྲོ་གི་ཡོད་ཡང་དེ་འདྲའི་གང་ལྟར་པས་ད་གསལ་བསྒྲགས་ཅིག་བྱས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་ག་བ་ད་ཅིག་ད་ལྟ་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་དེ་གི་མཉམ་དུ་ཡང་ད་ང་ཚོ་ག་ཟེར་དེ་ད་སང་ཉིན་གནངས་ཉིན་སུ་ཡང་གནས་ཚུལ་གལ་ཆེ་བ་དང་ནས་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་དུས་སོང་ཚང་མས་ཅིག་གཟིགས་རོགས་བྱེད། འོ་ལགས་སོ། ང་ཚོ་ད་ལྟ་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།